གིས་རང་ཉིད་རྟོགས་པར་བྱེད་རྒྱུ་མ་ཡིན་པར་ཐལ། ཁྱབ་པ་ཡོད་མ་རེད། ཁྱབ་པ་མེད། ཁྱབ་པ་མེད་རེད་བ། ཁྱབ་པ་མེད་ན་སུ་ཟེར་འདུག་བ། ག་རེ་ཟེར་དགོས་རེད། གཞལ་བྱ་རྣམས་ལ་མི་ལྟོས་པར། ཆོས་ཀྱི་ཚད་མ་གྲུབ་འགྱུར་འདིར། གཞན་ལ་མ་ལྟོས་རབ་གྲུབ་འགྱུར། ཐལ་བ་དེ་ག་འདྲ་བཏང་གས། མྱོང་བ་ཙམ། མྱོང་བ་ཙམ། དེ་རང་རིག་མ་རེད་མ་རེད། དེ་དགོངས་པ་རབ་གསལ་ནང་ལ་ག་རེ་དགོངས་པ་རབ་གསལ་གྱི་འདུག་ད་ལྟ་རེད་བ། དགོངས་པ་རབ་གསལ་ཤེས་བྱ་སྐད་ཤེས་དགོས་རེད་བ། སྟོང་ཐུན་ལུགས་ཡིན་པས་དགོངས་པ་རབ་གསལ་ལུགས་ཡིན་པས། དགོངས་པ་རབ་གསལ་རེད། དགོངས་པ་རབ་གསལ་ལུགས་རེད་བ། འོ་ད་དེ་སྐད་ཆ་མང་པོ་བཤད་ལྷག་ཡོད་མ་རེད་བ། ཁ་ཐུག་དེ་ཚོ་ད་དེ་རང་བཤད་དང་ཡ། དགོངས་པ་རབ་གསལ་དང་སྟོང་ཐུན་དབྱེ་བ་ཕྱེ་ནས་རེད་བ། ཨ་ནི་དགོངས་པ་རབ་གསལ་ཤེས་བྱ་ཕྱེ་ནས་ད་ལྟ་དེ་ལ་ཐལ་བ་བཏང་དང་དེ་ནི། ཡིན་ཟེར། ང་རྒྱུ་མཚན་གྱི་རྒྱལ་པོ་ཟེར་མ་གྱིས་ནི་ཡ་རང་ཉིད་རང་ཉིད་མ་རྟོགས་ཟེར་བ་ཡིན་ཤག་དེ་ལ་སོགས་ཤེས་སོ། རྒྱུ་བོད་ཀྱི་ག་གར་ས་དེ་དེ་ལ་ཡིན་དེ་ནི་ཡ་མི་དེ་བའི་དྲི་ཤེས་དེ་གོ། ཡ་རྒྱུ་བོད་ཀྱི་རྒྱལ་པོ་ཟེར་མ་ཡ་དེ་བའི་དྲི་ཤེས་མ་ཡིན་པ་ས། ཨོ་ཡིད་ཆེས་ད་དེ་རྩ་ཡི་དེ་ཅི་ར་དེ་གེ་ཡ་ཡིད་ཆེས་པའི་དྲི་ཤེས་ཡིན་ན་ཡིད་ཆེས་པའི་དྲི་ཤེས་ཡིན་ན་ཡ་ཡིད་ཆེས་པའི་དྲི་ཤེས་ཡིན་པ་ཆོག་ད། ཨོ་རྩ་དེ་ཅི་ར་དེ་མི་ཡ་བ་དེ་རྒྱལ་པོ་དེ་ནི་ཤེས་ཡིན་དེ་དེ་ལ་ཡིན་མི་དེ་མི་ཡ་བ་དེ་བའི་དྲི་ཤེས་ཡ་ཡིད་ཆེས་པའི་དྲི་ཤེས་ཡིན་པ་ས། ཅིའི་ཕྱིར། ཅིའི་ཕྱིར། ཡིན་པ་ད་ཡིད་ཆེས་པའི་དྲི་ཤེས་ཡིན་ས། ཡུལ་ཅན་དུ་དོན།